ཡོད་པ་མ་ཡིན། མེད་པ་མ་ཡིན། གཉིས་ཀ་མ་ཡིན། གཉིས་མེད་མ་ཡིན། ད་ག་རེ་ཡིན་རོ་པ་དེ། ངུ་རྒྱུ་མེད་མཁན་སྐད་ཆ་རེད། རྩ་བ་ཉིད་ནས་འགྲོ་རྒྱུ་མེད་ན་མགོ་སྐོར་གྱི་སྐད་ཆ་རེད། དབུ་མ་ཟེར་མཁན་དེ། དབུ་མ་གི་དཔེ་ཆ་ཐོག་བཀོད་ན་ད་ལྟ་དབུ་མ་གི་བོད་ཀྱི་བཤད་དེ་ངས་དེ་ཚོར་དབུ་མའི་ལོ་རྒྱུས་ཅིག་བཤད་བཅུག་ད་ད། ཆོས་ཀྱི་དོན་དབུ་མའི་ལོ་རྒྱུས་བཤད་བཅུག་ད། སྲིད་ཀྱི་དོན་དབུ་མའི་ལོ་རྒྱུས་བཤད་ཐུབ་ད། ད་ཁྱོད་རྒྱ་ཡིན་དང་བོད་ཡིན་དྲིས་ད། ཡོང་མ་ནི་རྒྱ་ཡིན་ཟེར་དགོས་རེད། ཡོང་མ་ནི་བོད་ཡིན་ཟེར་དགོས་རེད། དེ་ཟེར་མ་ལོ་ན། ད་དབུ་མ་ནི་སུ་རེད་ད། ང་རྒྱ་ཡིན་ནི་བོད་ཡིན་ནི། བོད་གངས་ཅན་ལྗོངས་སུ་བོད་མི་ས་ཡ་དྲུག་གང་ག་ཕ་རྒྱ་རེད་དེ་ནི་མ་བོད་རེད་དེ་ནི་ཅུང་ཅུང་ཡིན་གྱི་མ་རེད་བ། མང་ཆེ་ཤོས་ག་ཅག་ཕ་བོད་རེད། མ་བོད་རེད་ཁོ་རང་། དེ་རིང་བོད་རང་བཙན་ཐོབ་ཀྱི་ཡོད་མ་རེད་ཟེར་བ་རེད། ཐོབ་ཀྱི་མེད་ན་དབུ་མའི་རང་བཙན་ག་འདྲས་ཐོབ་ཀྱི་ཡོད་རེད། ད་ལོ་འགྲོ་དུས་དབུ་མའི་རང་བཙན་འགོ་བཙུགས་ནས་ལོ་ག་ཚད་རེད་ཟེར། ཏེང་ཞའོ་ཕིང་གིས་མགོ་བསྐོར་ནས་བོད་རང་བཙན་སྐད་ཡོང་དུས་སྐྲག་ཐིག་ཁུར་ནས། ཁྱོད་ཚོ་གི་བོད་རང་བཙན་མེད་མཁན་གྱི་སྐད་ཆ་ཅིག་བཤད་ད་ཁོས་བསམ་བློ་གཏོང་གི་ཟེར་དུས་དེའི་མགོ་སྐོར་དེ་ལ་མགོ་འཁོར་ནས། ད་དབུ་མའི་ལམ་དེ་གི་ལམ་སྟོན་བྱས་པ་རེད་ད། དེ་སྐྲག་ཐིག་ཁུར་ཁོ་རང་། ཏེང་ཞའོ་ཕིང་ལ་བོད་རང་བཙན་སྐད་དེ་སྐྲག་དགོས་རེད་མ་གཏོགས་དབུ་མའི་ལམ་སྐྲག་དགོས་མ་རེད་ད། དབུ་མའི་ལམ་དེ་གཅིག་རང་བཙན་མི་དགོས་ཟེར་མི་གཅིག་བོད་ཁ་ནས་དོན་རུང་ཅིག་བྱས་ན་རྒྱ་མི་དོན་དག་འགྲུབ་ཚར་རེད་ད། དེ་རེད་ད་དོན་དག་མདོག་མདོག་འདུག་དེ་ག་རེ་སུས་ཁ་ནས་གོ་དགོས་པ་རེད་ཟེར་ན། མགོ་ཏཱ་ལའི་བླ་མ་རྒྱ་ཡི་གི་ནོར་བུ་ཆུང་ནས་བཟོ་དེ་བོད་མི་མང་ཡན་ཆོད་ཁ་ནས་དེ་གོ་དགོས་པ་རེད་ཁོ་ཚོས། དེ་གོ་ཚར་དུས་ཁོ་ཚོའི་དོན་དག་འགྲུབ་ཚར་ད། དེ་རིང་འགའ་ཤས་ཀྱི་སྲིད་དོན་པ་ཐམས་ཅད་དང་འགའ་ཤས་བསམ་དགོས་རེད། ངའི་མི་ཚེ་འདི་མི་ལོ་10་15་ཅིག་གང་ན་དོན་དག་དེ་འགྲོ་ན་འགྲོ་རེད། མ་འོངས་པ་ན་ང་ལས་ལྷག་སྐྱེ་ཡ་ཡོད་མ་རེད། ང་ལས་ལྷག་འབྱུང་ཡ་ཡོད་མ་རེད། ངའི་སྐབས་སུ་གཅིག་སུ་ཕར་མགོ་བཏགས་ན་བཏགས་དགོས་རེད། འཛུལ་ན་འཛུལ་དགོས་རེད། གཅིག་བྱས་ན་ངའི་ཚེ་འདི་སྐྱིད་པོ་བྱེད་དགོས་རེད་བསམ་དགོས་རེད། དེ་100%ནོར་འཁྲུལ་རེད། མ་འོངས་པ་ན། རྒྱལ་བ་ཤཱཀྱ་ཐུབ་པ་དགོངས་མྱ་ངན་ལས་འདས་ཚར་ནས་བསྟན་པ་དེ་འཇུག་ཚར་ནས་རྒྱལ་བ་བྱམས་པ་མགོན་པོ་ཕེབས་ཡོད་རེད། དེའི་སྐོར་བཀའ་གསུང་ག་ཚད་མ་གསུངས་ན་མ་འོངས་པའི་སངས་རྒྱས་རེད། འོ་ཡ། མ་འོངས་པ་ན་གུ་རུ་རིན་པོ་ཆེ་དང་ལས་རྒྱུ་འབྲས་ལ་ཡིད་ཆེས་ནས་གསོལ་བ་སྨོན་ལམ་བཏབ་བསྡད་བསྡད་པ་ཡིན་ན། རྒྱ་མི་དེ་ནང་ཁུལ་ཤོར་ནས་ཁོ་རང་ཚོ་རང་བཞིན་ག་ནས་མི་རྟག་པ་རེད། ཁོ་རྟག་པ་གང་ཡང་མ་རེད། རྒྱ་མི་དེ་ཁོ་མི་རྟག་པ་རེད་གང་ག་དེ་ང་ཚོས་དམག་རྒྱག་ནས་བརླག་ཁེལ་དགོས་མ་རེད། གྲི་ཁུར་ནས་བརླག་ཁེལ་དགོས་མ་རེད། མདའ་ཁུར་ནས་བརླག་ཁེལ་དགོས་མ་རེད། མདུང་ཁུར་ནས་བརླག་དགོས་མ་རེད། དེ་བདེན་པའི་འཐབ་རྩོད་རེད། སྨོན་ལམ་གྱི་མཐུ་རེད་ཁོ་རང་དེ། སངས་རྒྱས་བདེན་པའི་བཀའ་རེད། སངས་གུ་རུ་རིན་པོ་ཆེ་གི་སྨོན་ལམ་རེད་དེ། མ་འོངས་པར་ཏན་ཏན་དེ་གཅིག་ཉི་མ་ཤར་ཡོད་རེད་ད། ད་ཁོང་དཔེ་ཆ་ཐོག་བཀོད་ན་མ་རྩ་གི་རྩ་ནས་མེད་ན་དཔེ་ཆ་ཐོག་བཀོད་ན་སྔོན་མ་རྒྱ་མི་གིས་ཆིངས་ཡིག་དོན་ཚན་17་དེ་བཙན་དབང་གི་ཐོག་ནས་བཞག་ནས་ད་ལྟ་ཁོང་ཚོས་ཁོ་འཛུགས་ཀྱི་ཆུ་ཚོད་ཆིངས་ཡིག་དོན་ཚན་17་བཞག་ཡོད་པ་ཟེར་གོ་རེད། དེ་དུས་བཙན་དབང་རེད་ལབ་ཆོག་གི་རེད་ང་ཚོ་གིས། ད་ལྟ་ང་ཚོ་རང་དབང་གཅིག་གི་རྒྱལ་ས་ལ་སླེབས། ང་རང་ཚོ་གི་འདོད་མོས་ལྟར་དུ་རང་དབང་ཐོག་ནས།